དཔལ་ལྡན་སྲིད་སྐྱོང་མཆོག་ད་སྤྱི་བཏང་གི་བཀའ་ཤག་ལས་དོན་དེ་ཚོ་དང་འབྲེལ་ནས་སྐད་ཆ་བཤད་པ་ཡིན་ན། གྲོས་ཚོགས་འདི་ནང་ལ་ཕན་ཐོགས་ཡོང་གི་ཡོད་དང་གནོད་པ་ཡོང་གི་ཡོད་དེ་ཧ་གོ་གི་མི་འདུག་ག་རེ་ཟེར་ན། བཀའ་ཤག་གིས་གང་བྱས་པ་ཡིན་ནའི་ཨ་ནི་ཀུན་སློང་ལ་ཡང་དོགས་པ་དང་རྣམ་རྟོག་དང་དེ་འདྲ་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག་ཨ་ནི་དེ་ག་རང་གིས་ཨ་ནི་ཚོགས་ཆུང་བཙུགས་མི་དགོས་ཡ་དང་། ཚོགས་ཆུང་བཙུགས་པ་ཡིན་ནའི་ཚོགས་ཆུང་ནང་ལ་ཞུགས་མི་དགོས་ཡ་གཙོ་འདོན་བྱས་བྱས་ཨ་ནི་གྲོས་ཚོགས་ནང་ལ་ཆ་ཤས་བླངས་དུས། ད་འདི་ཁྲིམས་འཆར་འདི་འགྲོ་ཡ་ལ་ཡ་དཀའ་ངལ་ཅིག་རང་བཞིན་གྱིས་འཕྲད་ཀྱི་མེད་འགྲོ་བསམ་ནས། ཡིན་པ་ཡིན་ནའི་ད་བརྗོད་པ་གཉིས་པའི་ཐོག་ལ་ཡ་སྤྱི་ཡོངས་ཀྱི་བགྲོ་གླེང་ཡིན་དུས་བཀའ་ཤག་གི་བསམ་ཚུལ་འདི་ཅིག་ཞུས་བཞག་ན་བསམ་སོང་། ད་དྲི་བ་དང་པོ་འདི་ག་རེ་རེད་ཟེར་ན། མ་འོངས་པ་གནས་སྟངས་འདི་འདྲའི་ཡོང་སྲིད་པ་ཅིག་རེད་པས་མ་སྲིད་པ་ཅིག་རེད་པས་ཟེར་ཡ་འདི་རེད་ད། གལ་སྲིད་ཡོང་སྲིད་པ་ཅིག་ཡིན་ན། ཨ་ནི་འདི་ལ་ཐབས་ལམ་ཅིག་སྟོན་དགོས་ཀྱི་རེད་དང་མ་རེད་ཟེར་ཡ་དེ། དེ་ཐབས་ལམ་སྟོན་ཡ་གི་འགན་དེ་སུ་ལ་ཡོད་རེད་ཟེར། ད་འཛིན་སྐྱོང་གི་དེ་འདིའི་སྒང་ལ་དོ་སྣང་སྤྲད་པའི་རྒྱུ་མཚན་ལ་བརྟེན་ནས་ད་འཛིན་སྐྱོང་འཁྱེར་ཡོང་རེད་མ་གཏོགས། འགན་གཙོ་བོ་དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཁྲིམས་བཟོ་ལྷན་ཚོགས་ཡིན་པའི་ཆ་ནས་ཆགས་ཀྱི་ཡོད་རེད། རྒྱལ་ཁབ་ག་འདྲ་ཅིག་ཡིན་པ་ཡིན་ནའི། སྲིད་འཛིན་ལམ་ལུགས་ཡིན་ནའི་རེད། གྲོས་ཚོགས་ལམ་ལུགས་ཡིན་པ་ཡིན་ནའི་རེད། ད་གཅིག་སྡུད་དབང་འཛིན་དེ་ཚོ་ཡིན་པ་ནི་གནས་ཚུལ་ཁག་ཁག་རེད། འགོ་ཁྲིད་འགྱུར་བ་བཏང་ན་དེ་ཚོ་གནས་ཚུལ་ཁག་ཁག་རེད་མ་གཏོགས། གཞན་པ་རྒྱལ་ཁབ་དམངས་གཙོའི་གི་རྒྱལ་ཁབ་ག་འདྲ་ཅིག་ཡིན་པ་ཡིན་ནའི། དེ་ལ་ཡང་རྒྱལ་ཁབ་ཀྱི་དབུ་ཁྲིད་ཡོད་རེད། རྒྱལ་ཁབ་དབུ་ཁྲིད་ཡོད་པའི་ཐོག་ནས་ཨ་ནི་དམངས་གཙོའི་ཀ་བ་གསུམ་དང་དེ་ཚོའི་བར་ལ་གནས་ཚུལ་འདྲ་བྱུང་བ་ཡིན་ནའི་མཐའ་མ་བཀའ་རྩ་བཏང་ཡག་གི་དབང་ཚད་དེ་ཡོད་རེད། ད་ང་ཚོ་ད་ལྟ་བཀའ་རྩ་བཏང་ཡག་གི་དབང་ཚད་དེ་ཡོད་མ་རེད། ད་གིན་འཛིན་སྐྱོང་བཀོད་ཁྱབ་ཀྱི་བཀའ་རྒྱ་ཟེར་ཡ་དེ་གནས་ཚུལ་ཁག་ཁག་རེད། བཀའ་རྩ་བཏང་ཡག་དེ་མེད་དུས་ཙམ་པ་ལ་གལ་སྲིད་ཛ་དྲག་པོའི་གནས་སྟངས་དེ་འདྲ་ཅིག་ཆགས་ན། ཨ་ནི་ག་རེ་བྱེད་ཀྱི་ཡིན་པ་ཟེར་ཡ་དེ། ད་སྤྱི་ཟླ་3་པའི་གི་ཚེས་31་ནང་ལོགས་ལ་སྔོན་རྩིས་བཀའ་འཁྲོལ་སྤྲོད་མ་ཐུབ་པའི་གནས་སྟངས་བྱུང་བ་ཡིན་ན། 4་པའི་ཚེས་1་ནས་ད་ལྟ་གོ་བ་ལེན་སྟངས་དེ། རྒྱ་གར་གཞུང་གི་བར་ལ་དེབ་སྐྱེལ་བྱས་ཡོད་ནའི་རུང་མེད་ནའི་རུང་། ད་ལྟ་གོ་བ་ལེན་སྟངས་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། བོད་མི་མང་སྤྱི་འཐུས་ལྷན་ཚོགས་བཀའ་འཁྲོལ་མ་སྤྲད་ན་འགྲོ་སོང་དངུལ་སྐར་མ་བཅད་བཏང་ཆོག་གི་མ་རེད་ཟེར་ཡ་གི་གོ་བ་དེ་རེད། ད་དེ་ཡིན་དུས་སྤྱི་ཟླ་4་པའི་ཚེས་1་ཉིན་མོ་ནས་བྱས་ནས་འཛིན་སྐྱོང་བཀའ་ཤག་སྤྱི་འཐུས་ལྷན་ཚོགས་ཁྲིམས་ལུགས་དབང་འཛིན་ཆ་ཚང་སྒོ་རྒྱག་དགོས་ཐུག་གི་རེད། སློབ་གྲྭ་དང་གཞིས་ཆགས་དང་ཚང་མ་སྒོ་རྒྱག་དགོས་ཐུག་གི་རེད་མ་གཏོགས་འགྲོ་སོང་བཏང་ཆོག་གི་མ་རེད་པ། ད་3་པའི་31་ལ། ད་འདི་ཚང་མ་སྒོ་བརྒྱབ་ཚར་བའི་རྗེས་ལ་འཛིན་སྐྱོང་བཀའ་ཤག་ཡང་མེད། གྲོས་ཚོགས་ཡང་མེད། ཁྲིམས་ལུགས་དབང་འཛིན་ཡང་མེད། ད་གནས་སྟངས་འདི་ག་འདྲ་ཆགས་ཀྱི་རེད། ད་སུས་བསྐྱར་གསོ་བྱེད་ཀྱི་རེད། བསྐྱར་གསོ་བྱེད་ས་གི་ལམ་ཁ་ཡོད་མ་རེད། འོས་བསྡུ་ཅིག་བྱེད་དགོས་ཡིན་ནའི་འོས་བསྡུ་སྔོན་རྩིས་བཀའ་འཁྲོལ་སྤྲད་དགོས་རེད་པ། མ་འོངས་པ། ད་སྤྱི་འཐུས་ནང་ལོགས་ལ་ཅིག་འགྲིག་མ་འགྲིག་གནས་ཚུལ་འདྲ་བོ་བྱུང་བྱས་ཡང་བསྐྱར་འོས་བསྡུ་བྱེད་དགོས་ཡག་གི་གནས་ཚུལ་འདྲ་བོ་བྱུང་བ་ཡིན་ནའི་བཀའ་འཁྲོལ་སྤྲད་དགོས་རེད་པ། སྲིད་སྐྱོང་གི་སྒང་ལ་གནས་ཚུལ་བྱུང་བ་ཡིན་ནའི་སྔོན་རྩིས་འོས་བསྡུ་བྱས་ལས་བཀའ་འཁྲོལ་སྤྲད་དགོས་རེད། སུས་སྤྲད་ཀྱི་རེད་ད། དེ་ཡོད་མ་རེད། སྟོང་པ་ཆགས་འགྲོ་གི་ཡོད་རེད། དེ་ཡིན་དུས་ཙམ་པ་ལ་རྒྱལ་ཁབ་ག་འདྲ་ཅིག་ཡིན་པ་ཡིན་ནའི་དེ་འདྲའི་གི་གཡང་ལ་མ་ཟག་ཡག་གི་ལམ་ཁ་དེ་བཏོན་ཡོད་རེད། བྱས་ཙང་ཨ་རི་འདྲ་བོ་ཕྱིན་པ་ཡིན་ནའི་ད་གིན་དེ་ནས་ཚོགས་ཆུང་གི་ཚོགས་གཙོ་དང་ཚོགས་མི་གཉིས་ཀ་གིས་འགྲེལ་བཤད་གནང་སོང་། སྤྱི་ཡོངས་ཀྱི་འགྲོ་སྟངས་འདྲ་བོ་དེ་ཨ་རིའི་ནང་ལོགས་ལ་ཁ་སང་སྔོན་མ་ངས་གྲོས་ཚོགས་དེ་ནང་ཞུས་པ་ཡིན་ཟེར། The president proposes, the House disposes. སྲིད་འཛིན་གྱིས་འཆར་གཞི་ཕུལ་གྱི་རེད། ཡིན་ནའི་ཐག་གཅོད་དེ་སྔོན་རྩིས་སྒང་ལ་གྲོས་ཚོགས་ཀྱིས་བྱེད་ཀྱི་རེད་ཟེར་ནས་དེ་གསུང་གི་ཡོད་རེད། དེ་ཡིན་དུས་ཙམ་པ་ལ་འགྲོ་སྟངས་འདི་འདྲ་ཞིག་འགྲོ་གི་ཡོད་རེད། དེ་ཡིན་ནའི་ཕ་གིའི་ཆབ་སྲིད་ཚོགས་པ་གཉིས་ཀྱི་བར་ལ་འགྲོ་སོང་བཏང་ཡག་གི་རྩོད་པ་རེད། ད་མང་ཆེ་བ་དེ་ག་དུས་ནས་འགྲོ་སོང་འདི་སྒང་ལ་མང་ང་བཏང་དགོས་འདུག་འདི་སྒང་ལ་མང་ང་འདི་མ་མཐུན་བྱས་ཨ་ནི་སྔོན་རྩིས་བཀའ་འཁྲོལ་སྤྲད་ཐུབ་དང་མ་ཐུབ། ད་གྲོས་ཚོགས་གོང་འོག་གཉིས་ལ་འཐུས་མི་མང་ཉུང་དང་མང་པོ་ཅིག་ལ་རག་ལས་ཀྱི་རེད་པ། དེ་འདྲ་བྱས་ནས་ཨ་ནི་government shutdown ཡང་མིན་ན་CR ལ་འགྲོ་གི་ཡིན་ཟེར་ཡ་ཐག་གཅོད་དེ་དགོས་ཀྱི་ཡོད་རེད། Continuing Resolution ཟེར་ཡ་དེ། Continuing Resolution དེ་ག་རེ་ཟེར་དགོས་ཟེར་ན་ཟླ་ཉིན་གང་བཀའ་འཁྲོལ་སྤྲད་པ་དེ་ཨ་ནི་ད་ལོ་བཀའ་འཁྲོལ་རང་འཇགས་ཡོད་ཟེར་ནས་འདི་ལས་འཕར་མ་བཏང་ཆོག་གི་མ་རེད་ཟེར་ཡ་དེ་རེད། ད་ཨ་རི་ལྟ་བུའི་སྒྲོམ་གཞི་འདྲ་བོ་ཕྱིན་པ་ཡིན་ན་གཞུང་གཅིག་གི་འགྲོ་སོང་བཏང་སྟངས་དང་ཆ་ཚང་གཅིག་སྒྲོམ་གཞི་ཆ་ཚང་ཡོད་རེད། ང་ཚོ་བོད་མིའི་སྒྲིག་འཛུགས་འདྲ་བོ་ཕྱིན་པ་ཡིན་ན་བོད་མིའི་སྒྲིག་འཛུགས་ལ་ཡ་རོགས་དངུལ་སྒང་ལ་བརྟེན་ནས་བསྡད་བསྡད་ཡོད་རེད། རོགས་དངུལ་སྒང་ལ་བརྟེན་བསྡད་ཡོད་དུས་ད་ལྟ་དེ་ལས་གླེང་སློང་འདྲ་བོ་ཞིག་མང་པོ་ཞིག་བྱུང་སོང་། དཔེར་ན། གྲོས་ཚོགས་ནས་ད་ལྟ་བར་དུ་བཀའ་འཁྲོལ་སྤྲད་བཞག་པ་དེ་ཏག་ཏག་ང་ཚོ་ཡུལ་ཁྲིམས་དང་མཐུན་པར་འགྲོ་བསྡད་ཡོད་རེད། འདི་ལ་དཀའ་ངལ་ཡོད་མ་རེད། ད་གཞུང་མང་བཀའ་འཁྲོལ་སྤྲད་མ་ཐུབ་པའི་གནས་སྟངས་ཅིག་ཆགས་པ་ཡིན་ན། ཨ་ནི་ཡུལ་ཁྲིམས་ལས་འགལ་འགྲོ་ཡ་གི་ཉེན་ཁ་ཡོད་རེད། ག་རེ་ཟེར་ན་དེབ་སྐྱེལ་བྱས་པ་ཚོགས་པ་ཚོ་གིས་སྒོ་བརྒྱབ་འགྲོ་གི་རེད་པ། སྲིད་སྐྱོང་། བཀའ་ཤག་དང་གྲོས་ཚོགས་དང་ཚང་མ་སྒོ་བརྒྱབ་ཤིང་འགན་འཛིན་ལྷན་ཚོགས་ཀྱིས་སྒོ་བརྒྱབ་ཚར་རེད། དེབ་སྐྱེལ་བྱས་པའི་སྒྲིག་འཛུགས་ཀྱི་འགན་འཛིན་ལྷན་ཚོགས་ཚང་མ་ནང་ལོགས་ལ་ཡ། ཨ་ནི་བོད་མི་སྒྲིག་འཛུགས་ཀྱི་ལས་ཀྱི་སྣེ་མོ་བ་ཡོད་རེད། དྲུང་ཆེ་དང་ཚང་མ་ཡོད་རེད། ཨ་ནི་འདི་ཚོ་གིས་ལས་ཀ་བྱེད་ཐུབ་མ་རེད་པ། ཨ་ནི་དེབ་སྐྱེལ་བྱས་བཞག་པའི་གི་ཁོ་ཁྲིམས་ཡིག་ནང་བཞིན་བྱས་ནས་ལོ་རྟག་པར་རེ་ཞིག་ཡར་གཞུང་ལ་རྩིས་བཏང་དགོས་ཡ་དང་དེ་ཚོ་ཚང་མ་ལོ་འདི་ཏག་ཏག་བཏང་མ་ཐུབ་པ་ཡིན་ན་དེབ་སྐྱེལ་བྱས་བཞག་པའི་ལག་ཁྱེར་ཚོ་གིས་འཕྲོག་འགྲོ་གི་རེད། དེ་ནས་FCRA གིས་འཕྲོག་འགྲོ་གི་རེད། འོ་འདི་འཕྲོག་པ་ཡིན་ན་གཞུང་མང་དངུལ་སྤྲད་མཁན་ཡོད་པ་ཡིན་ནའི་ལེན་ས་ལམ་ཁ་ཡོད་མ་རེད། ད་འདི་དངོས་ཡོད་ཅིག་རེད་མ་རེད། དེ་འདྲ་ཅིག་སྲིད་ཀྱི་རེད་སྲིད་ཀྱི་མ་རེད་ཟེར་ཡ་འདི་དགོངས་པ་བཞེས་པའི་ཐོག་ནས་ ད་ང་ཚོ་ཐབས་ལམ་ཅིག་སྟོན་དགོས་ཀྱི་འདུག་རྒྱལ་ཁབ་གཞན་པ་གི་འགྲོ་སྟངས་ལ་དཔེ་ལྟ་ནས་ད་གིན་སི་པེན་གསུངས་སོང་། མང་པོ་གསུངས་སོང་། གང་ལྟར་ང་ཚོ་མ་འོངས་པ་གཡང་ལ་ཅིག་ཟ་ཡག་གི་ཉེན་ཁ་ཅིག་ཡོད་ན་དེ་ད་ལྟ་ནས་ཨ་ནི་ལམ་ཁ་ཅིག་བཟོ་དགོས་ཀྱི་རེད་ཟེར་འདི་རེད། ད་དོགས་པ་དེ་མང་པོ་ཅིག་ཨ་ནི་རྒྱ་གར་གཞུང་གིས་དེབ་སྐྱེལ་བྱས་པའི་སྒྲིག་འཛུགས་གཅིག་པུ་འོག་ལ་འགྲོ་ཡ་རེད་ཤག་ཟེར་དེ་ད་ལྟ་འགྲེལ་བཤད་དེ་ངོས་ལེན་བྱེད་ཀྱི་མེད་པའི་རྒྱུ་མཚན་ལ་བརྟེན་ནས་གྲོས་ཚོགས་ནང་དེ་འཁྱེར་ཡོང་དགོས་རེད་བ། མ་འོངས་པ་ཡིན་ནའི་འགྲེལ་བཤད་དེ་ག་རང་གི་སྒང་ལ་འགྲོ་བ་ཡིན་ན་གང་ལྟར་ཕྱི་ཟླ་4་པའི་ཚེས་1་ནས་སྒོ་རྒྱག་ཡ་རེད། བཀའ་འཁྲོལ་སྤྲད་མ་ཐུབ་པ་ཡིན་ན། ཨ་ནི་ག་རེ་བྱེད་ཀྱི་ཡིན་པ་ཟེར། ད་དེ་དུས་གྲོས་ཚོགས་ཀྱིས་ཚོགས་མ་ཐུབ་པའི་གནས་སྟངས་ཆགས་པ་ཡིན་ན་ཨ་ནི་ཐབས་ཤེས་སྟོན་ཐུབ་ཀྱི་མ་རེད་བ། ཛ་དྲག་སྐབས་ལ། ང་ཚོ་ཚང་མ་བློ་ལ་ཚོར་བ་དཔེ་ཤུགས་ཆེན་པོ་འདུག་བ། ད་རང་ཞོགས་ཀས་ཀྱི་ང་ཚོ་གནད་དོན་ཆུང་ཆུང་ཞིག་སྒང་ལ་ཚང་མ་ཚོར་བ་ག་ཚོད་ལངས་ཡོང་གི་འདུག་གནས་ཚུལ་སྤྱི་ཚོགས་ཀྱི་ནང་ལོགས་གནས་ཚུལ་ག་འདྲས་ཆགས་འགྲོ་ཡོད་མེད། ད་ལྟ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་འཚོ་བཞུགས་རེད། དེ་ང་ཚོ་དཀའ་ངལ་ཆེན་པོ་འཕྲད་མདོག་ཁ་པོ་མ་རེད། ཡིན་ནའི་མ་འོངས་པ་ང་རང་ཚོའི་སྤྱི་ཚོགས་ནང་ལོགས་འདི་འདྲས་ཆགས་པ་ཡིན་ན་འཛིན་སྐྱོང་འདི་མུ་མཐུད་ནས་འགྲོ་དགོས་རེད་འགྲོ་དགོས་མ་རེད་ཟེར། ད་འདི་རེད། འཐབ་རྩོད་བྱེད་མཁན་མི་རིགས་ཅིག་རེད་བ། ང་ཚོ་རང་བཙན་ཡོད་མཁན་རྒྱལ་ཁབ་ཅིག་མ་རེད། རྒྱ་གར་ཡིན་པ་ཡིན་ན་རྒྱ་གར་གྱི་སྔོན་རྩིས་བཀའ་འཁྲོལ་སྤྲད་མ་ཐུབ་ན་གཞུང་ཟ་བ་དང་གཅིག་པ་རེད་ཟེར་ཡ་དེ་ག་རེ་ཟེར་ན། ཆབ་སྲིད་ཚོགས་པའི་གི་འགྲོ་སྟངས་ཀྱི་ཐོག་ནས་འགྲོ་གི་ཡོད་རེད། འདིའི་རྒྱབ་སྐྱོར་དེ་མེད་པ་ཡིན་ན་གཞུང་ཟིན་ཡག་གི་གནས་སྟངས་ཁོ་རང་ཆགས་ཀྱི་ཡོད་མ་རེད། འདི་གནས་ཚུལ་ཁག་ཁག་རེད། ང་ཚོའི་འདི་དང་བསྡུར་ཡག་གི་ཡོད་མ་རེད། ཡིན་ནའི་འདི་ལ་ལམ་ཁ་སྟོན་བཞག་ཡོད་རེད། ཁོ་བར་བརྒལ་གྱི་གཞུང་བཟོ་མེད་དང་འདི་གས་ཚང་མ་ལོ་ལམ་ཁ་སྟོན་བཞག་ཡོད་རེད་མ་གཏོགས་གཞུང་སྒོ་བརྒྱབ་ཟེར་ཡ་དེ་འདྲས་ཡོང་ཡ་ཡོད་མ་རེད་རྒྱ་གར་ནང་ལོགས་ལ། དེ་ཡིན་དུས་ང་ཚོ་ད་ལྟ་གནས་བབ་ལ་གྲོས་ཚོགས་ཀྱི་སྔོན་རྩིས་བཀའ་འཁྲོལ་མ་སྤྲད་པ་ཡིན་ན་ད་འགྲོ་ས་མེད། འདས་པའི་ལོ་65་ལ། ད་ལྟ་བར་དུ་གྲོས་ཚོགས་འདི་བཙུགས་པ་ནས་ཕྱིན་ནས་ལམ་ལུགས་སྔོན་རྩིས་ཀྱི་སྟངས་འཛིན་གྱི་ལམ་ལུགས་ག་དུས་ནས་འགོ་ཚུགས་ཡོད་པ་ཡིན་ནའི་ད་ལྟ་བར་དུ་ང་ཚོ་དཀའ་ངལ་འཕྲད་ཡོད་མ་རེད། ཡིན་ནའི་ང་ཚོ་འདས་པའི་ཉེ་བའི་ལོ་རྒྱུས་ནང་ལོགས་ལ་དཀའ་ངལ་འཕྲད་པ་བྱུང་བ་རེད་བ། ག་རེ་ཡིན་ན་སྲིད་ཀྱི་འདུག་བ། བྱས་ཙང་སྲིད་ས་འདི་ང་ཚོ་གང་ཟག་ལ་ལྟ་ནི་མ་རེད། སུ་གཅིག་གི་ཁེ་ཕན་གྱི་ཆེད་དུ་མེད། ང་སྒེར་འདྲ་པོ་བྱས་ན་འདི་འགྲོ་བ་ཡིན་ན་ག་རེ་ཁེ་ཕན་ཡོད་རེད། རེད་བ། ད་དེ་འགྲོ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན་གཞུག་མ་ང་ཚོ་གཡང་ལ་ཟག་མ་དགོས་པའི་ལམ་ཁ་ཅིག་སོ་སོ་རྐང་པ་ལ་སྟ་རེ་མ་གཞུ་ཡ་ཅིག་རྒྱ་ནག་གིས་ང་ཚོར་བྱེད་མ་ཐུབ་ཡ་ཅིག་དེ་ང་རང་ཚོ་གི་ཁྲིམས་དང་སྒྲིག་གཞི་གི་འགྲོ་ལུགས་འགྲོ་སྟངས་དེ་གི་ལམ་ཁ་མ་བཟོས་པའི་རྒྱུ་མཚན་ལ་བརྟེན་ནས་ཆགས་པ་ཡིན་ན། ད་དེ་ཕངས་པོ་ཞེ་པོ་ཅིག་རེད་བ། དེ་ང་རང་ཚོ་རང་གིས་བཟོས་པའི་གནས་ཚུལ་ཆགས་ཀྱི་ཡོད་དུས་དེ་འདྲའི་ཅིག་མ་ཡོང་ཡག་གི་ཆེད་ད་ཐབས་ཤེས་ག་རེ་སྟོན་ཡ་ཡོད་ནས། བཀུར་འོས་སྤྱི་འཐུས་རྣམ་པ་ཚོས་ཀྱིས་ཡང་བསྐྱར་ཚོགས་ཆུང་བཙུགས་དགོས་ན་ད་རིང་འདི་གྲངས་ཚང་བཏང་བྱས། ད་རིང་འདི་འདོད་པ་མ་ཁེངས་པ་བྱས་ནས་གྲངས་ཚང་བཏང་བྱས་ཡང་བསྐྱར་ཚོགས་ཆུང་བཙུགས་དགོས་ན་གང་ལྟར་ཐབས་ཤེས་ཅིག་སྟོན་རོགས་གྱིས་ད། དེ་ཅིག་སྟོན་པ་ཡིན་ན་བློ་བདེ་ཡ་ཡོང་ས་རེད། ད་དོགས་པ་ཅིག་ག་རེ་སླེབས་ཀྱི་རེད་ཟེར་ན་དེ་འཛིན་སྐྱོང་གི་ཆེད་མངགས་སོ་སོའི་གི་དཔུང་ངོམ་བྱས་ཨ་ནི་དེ་གྲོས་ཚོགས་ཚོགས་མ་བཅུག་པ་དེ་རེད་ཟེར། གྲོས་ཚོགས་ཚོགས་མ་བཅུག་པ་བཟོས་ན་འགན་འཁྱེར་དགོས་རེད་བ། མི་མང་ལ་འགན་འཁྱེར་དགོས་རེད་བ། མང་གཙོའི་འགྲོ་སྟངས་རེད་བ། ད་ག་ཞིག་མི་གཅིག་གིས་སྲིད་སྐྱོང་ཡིན་ཟེར་ད་ཅིག་གང་བྱུང་མང་བྱུང་མི་མང་གིས་བྱེད་བཅུག་གི་རེད་པས། བྱེད་བཅུག་གི་མ་རེད་བ། དེ་ཡིན་དུས་ཙམ་པ་ལ་ཡ་སྒེར་བདག་ཅན་དུ་འགྱུར་གི་རེད་ཟེར་ཡ་འདི་ཚོ་ཏོག་ཙམ་ཐག་རིང་པོ་འདྲ་ཞིག་མེད་འགྲོ་བསམ་གི་འདུག་ད་གལ་སྲིད་དེ་འདྲའི་ཡོང་སྲིད་པ་འདྲ་བོ་ཕྱིན་པ་ཡིན་ནའི་ག་ཟེར་ན་བོད་པའི་སྤྱི་ཚོགས་ཡོད་རེད། སྒྲིག་འཛུགས་ཡོད་རེད། ཆ་ཚང་ཅིག་ཡོད་པའི་རྒྱུ་མཚན་ལ་བརྟེན་ནས་དེ་འདྲའི་གི་ལམ་ཁ་བྱེད་དུས་ཙམ་པ་ད་ང་ཚོ་དེ་འདྲའི་དོགས་པ་ཅིག་སྒང་ལ་འཁྱེར་ཕྱིན་པ་ཡིན་ན། ཨ་ནི་ད་ལྟ་དགོས་ངེས་ཀྱི་ཁྲིམས་ཀྱི་གཏན་འབེབས་བྱེད་མ་ཐུབ་པ་ཡིན་ན་དེ་ང་ཚོ་འཐུས་ཤོར་ཆེན་པོ་ཆགས་འགྲོ་ཡ་གི་ཉེན་ཁ་ཅིག་དང་། གལ་སྲིད་དེ་གཏན་འབེབས་བྱེད་ཐུབ་པ་ཡིན་ན་གྲོས་ཚོགས་ཀྱི་འགན་རེད་ཟེར་ལབ་ཀྱི་ཡོད། སུ་གཅིག་ལ་དབང་ཆ་ཐད་པར་སྤྲད་དགོས་རེད་ཟེར་ལབ་ཀྱི་ཡོད་མ་རེད། ད་སྒང་ནས་སྟངས་འཛིན་བྱེད་མཁན་མེད་དུས་ད་དབང་ཆ་བགོ་བཤའ་རྒྱག་དགོས་ཀྱི་ཡིན་ན་འོག་ལ་བགོ་བཤའ་རྒྱག་ན་མ་གཏོགས་གཅིག་གི་འགྲོ་ས་ཡོད་མ་རེད་བ། ཡང་མེད་ན། ཁ་སང་སྔོན་མ་བཀའ་མོལ་བྱུང་བ་རེད། སྡེ་སྲིད་ལྷན་ཚོགས་ལ་ཡང་བཟོ་དགོས་ཀྱི་འདུག་བཟོ་དགོས་ཀྱི་མི་འདུག་ཡང་མེད་ན། དེ་འདྲའི་གི་གནས་སྟངས་བྱུང་བ་ཡིན་ན་ཁྲིམས་ཞིབ་ཁང་ལ་དབང་ཆ་སྤྲད་དགོས་ཀྱི་འདུག་སྤྲད་དགོས་ཀྱི་མི་འདུག་ག་འདྲས་བྱེད་དགོས་ཀྱི་འདུག་ནས་གང་ལྟར་ཐབས་ཤེས་ཤིག་སྟོན་རོགས་གནང་། འདི་སྟོན་པ་དེ་མ་འགྲིག་པ་བྱས། རོ། སོ་སོ་གིས་སྟོན་མ་གནང་བ་བྱས་ང་ཚོ་གཞུང་མང་དཀའ་ངལ་དེ་འདྲ་ཞིག་འཕྲད་པ་ཡིན་ན། རོ། ལམ་སང་ད་ཡོང་གི་རེད་ཟེར་ལབ་གི་མེད། དཀའ་ངལ་ཞིག་འཕྲད་པ་ཡིན་ན། ཨ་ནི་ཐབས་ལམ་མེད་སྐྱོ་གི་སྒང་ལ་ཡ་ཆགས་འགྲོ་གི་རེད། དེ་དུས་ད་ཨ་ནི་ངུ་བསྡད་མ་གཏོགས་ཅིག་གང་སྐུ་བྱས་ཡོད་མ་རེད་ད། ད་ད་ལྟ་དུས་ཚོད་ཐུང་ཐུང་ཅིག་ནང་ལོགས་ལ་ཡ་སེལ་ཡག་གི་གང་ལྟར་ཆབ་སྲིད་ཀྱི་རྙོག་དྲ་ཞིག་བྱུང་བ་ཡིན་ན་ག་རེ་རྙོག་དྲ་བྱུང་བ་ཡིན་ན་ང་ཚོའི་ནང་ལོགས་ལ་རྒྱུ་མཚན་གང་གི་དབང་གིས་བྱུང་བ་འདྲ་བོ་བྱས་ནས་གང་མགྱོགས་མགྱོགས་སེལ་ཡག་གི་ཐབས་ཤེས་བྱེད་དགོས་རེད་བ། འོས་བསྡུ་ཡིན་ནའི་ཡང་བསྐྱར་བྱས་བྱས་སླེབས་ཐུབ་ཡག་གི་ཐབས་ཤེས་བྱེད་དགོས། བཅའ་ཁྲིམས་ནང་ཆ་རྐྱེན་ཡོད་རེད་བ། དེ་ཚོ་གཞིར་བཟུང་བྱས་ནས་མར་འགྲོ་ཐུབ་པ་འདྲ་བོ་བྱས་ན་ཟླ་བ་6་ནང་ལ་གདམ་དགོས་ཡ་དེ་ཚོ་འགྲོ་ཐུབ་པ་ཡིན་ན་ད་ལྟ་འདིའི་གི་ཨ་ནི་གཏན་འབེབས་བྱས་པའི་རྒྱུ་མཚན་ལ་བརྟེན་ནས་རྒྱ་གར་གྱི་ཡུལ་ཁྲིམས་དང་འགལ་གྱི་ཡོད་མ་རེད་ཟེར་ལབ་ཀྱི་ཡོད་རེད་མ་གཏོགས་ཅིག་གིས་འདིའི་གི་ཨ་ནི་གཏན་འབེབས་བྱས་པ་ཡིན་ན། གྲོས་ཚོགས་ནས་བཀའ་འཁྲོལ་མ་འཁྲོལ་བ་ཡིན་ནའི་རྒྱ་གར་གྱི་ཡུལ་ཁྲིམས་གཞིར་བཟུང་འགན་འཛིན་ལྷན་ཚོགས་ག་རེ་བྱས་ན་འགྲིག་གི་རེད་ཟེར་ཡ་འདི་རྩ་བ་ཉིད་ནས་ཞུ་གི་ཡོད་མ་རེད། ད་ལྟ་འདི་ངའི་གོ་ནས་གནང་བྱས་པ་ཡིན་ན། འདི་ཆ་ཚང་ཁོ་རང་མེད་པ་ཆགས་འགྲོ་གི་རེད། འགན་འཛིན་ལྷན་ཚོགས་ཚང་མ་མེད་པ་ཆགས་འགྲོ། སྒྲིག་འཛུགས་ཁོ་རང་མེད་པ་ཆགས་འགྲོ། སླར་གསོ་བྱེད་མཁན་མེད་པ་ཆགས་འགྲོ་གི་རེད། ད་འདི་ལ་ཡ་ངེས་པར་དུ་ཐབས་ཤེས་སྟོན་གནང་རོགས་གནང་། ང་གང་ཟག་ལ་མ་ལྟ་རོགས་གྱིས། སྤེན་པ་ཚེ་རིང་གང་ཟག་ལ་མ་ལྟ་རོགས་གྱིས། རོ། སྤྱི་པ་རང་ལ་བསམ་ནས་མ་འོངས་པ་ང་ཚོ་ཐབས་ལམ་འདི་ད་ལྟ་འདིའི་སྟོན་བཞག་པ་ཚོ་ཡང་བགྲོ་གླེང་བྱེད་དུས་ཚོད་འགའ། ད་རིང་འདིར་དུས་ཚོད་འདང་མ་འདང་གནས་ཚུལ་འདྲ་ཆགས་ཀྱི་ཡོད་པ་ཡིན་ནའི་གྲངས་ཚང་བཏང་དགོས་ཀྱི་ཡོད་ནའི་རེད། ཚོགས་ཆུང་གསར་པ་བཙུགས་དགོས་ཀྱི་ཡོད་ན་ག་རེ་བཙུགས་དགོས་ཀྱི་ཡོད་ན་བཙུགས་བྱས་ཐབས་ཤེས་ཅིག་ངེས་པར་དུ་སྟོན་གནང་རོགས་གནང་ཞེས་ནས་ འབོད་སྐུལ་འདི་ཞུ་ཡ་ཡིན།